ད་ང་ཡིན་དེ་སྐུ་མདུན་སུད་སི་ལ་བཀའ་སློབ་གནང་རྒྱུ་དེ་བཀའ་སློབ་ཞུ་བ་ད་ང་རང་ཡོད། ད་ཉིན་རྒྱུན་ཉིན་རྒྱུན་རེ་ཞིག་རྒྱག་དགོས་གི་ད་དེ་འདྲ་རེད། ད་ཚོགས་གཙོ་ཡོ་བསྲང་ལགས་གསུངས་པ་ད་ག་རང་རེད། ད་ང་ནི་རྒྱ་གར་ལུང་པ་བསྡད་མྱོང་མེད། སྐྱབས་བཅོལ་ཞུ་བ་ཕྱིན་མེད། ད་ཡིན་ནའི་ཕྱིན་ན་མ་ཕྱིན་ན་དེ་འདྲ་རེད། ག་བ་བསྡད་ནས་སོ་སོའི་འཚོ་བ་ཨོ་ཊོ་དེ་གྲོད་ཁོག་དེ་སོ་སོའི་སྐྱེས་པ་མ་མོ་དེ་སོ་སོས་རྒྱག་ཡ་རེད་མི་ཤོག་སུ་ཞིག་རྒྱག་མཁན་ཡོད་མ་རེད། ད་ད་ལྟ་པི་ཏོ་བཟོད་བསྲན་བྱས་དེ་རེད། ད་ག་ལེ་ག་ལེ་ད་འགྲོ་མི་ཤེས་ཡོང་གི་འདུག་ག་ད་ཏཱ་ལའི་བླ་མ་ནི་1954ལོ་ལ་རྒྱ་ནག་ཕྱིན་པ་ཡིན། ཨ་ནི་ཏཱ་ལའི་བླ་མས་བྱམས་པོ་བྱས་ཡག་པོ་ཞེ་པོ་བྱེད་ཀྱི་ཟེར་གསུང་གི་འདུག་ག་ཨ་ནི་པཱ་ལགས་དང་བུའི་འདུ་ཤེས་ཤོར་གི་ཟེར། ཨ་ནི་ཐུགས་བརྩེ་བ་ཞེ་པོ་སྤྲོད་ཀྱི་ཟེར། ཐུགས་བརྩེ་བ་སྤྲད་ན་ཚུར་ཕེབས་རྒྱུ་ཡོད་མ་རེད་བ། དུས་དུས་ནས་ཕ་གིར་བསྡད་བཞག་ན་རྙོག་དྲ་ཁོ་རང་ཡོད་མ་རེད། ད་ཚོད་ང་ཚོ་བོད་མི་དུམ་བུ་ཁ་ཤས་ཆགས་ཡ་ཡོད་ཀྱི་མ་རེད། ད་ད་ལྟ་བཙན་བྱོལ་གཞུང་ལ་བོད་མི་ཁོ་དུམ་བུ་གཉིས་གསུམ་ཅིག་ལ་འགྲོ་བསྡད་ཡོད་རེད་བ། འབུམ་གཅིག་ལྷག་ཙམ་དེ། ད་འདིའི་འབུམ་གཅིག་ལྷག་ཙམ་དེ་དུམ་བུ་གཉིས་གསུམ་ཅིག་འགྲོ་བསྡད་རེད། ད་ཕར་ཕེབས་ཀྱི་གསུང་གི་ཡོད་རེད་བ། ད་ཕ་གིར་བོད་མི་ས་ཡ་དྲུག་བསྡད་ཡོད་རེད། ད་ཡང་ཕ་གིར་ཁ་ཅིག་ཉི་མ་འཁྲུག་ཚར་རེད་བ། ད་ཡང་འཁྲུག་རྒྱུ་ཡ་འཁྲུག་ཟིང་སློང་རྒྱུ་རྒྱ་གར་ཕེབས་ཀྱི་ཟེར་མིན་འགྲོ། ད་གང་ཤེས་མགོ་ང་ནི་མགོ་ཚོས་ཡ་མ་རེད་ད། ད་ཁ་ཁ་ཁ་བསྡད་ན་ཁ་མཆུ་མེད། མགོ་རུམ་ལ་འཛུལ་ན་ལྷགས་པ་མེད་ཟེར་དེ་རེད་ད། བླ་རྒན་ག་བ་ག་བ་ཆོས་ར་བྱེད། བཞུགས་ན་ཡག་པོ་ཡོད་རེད་བ། ང་རང་ཚོ་བོད་མི་ནང་ཚོ་ལ་ཁ་བཏགས་དེ་མིན་པའི་ཕྱི་རྒྱལ་ལ་ཨ་ནི་པའི་འདྲ་མ་འདྲ་པ་ར་18བཤད། ཨ་ནི་འོ་རྒྱ་གར་ལུང་པ་ཞིག་དང་ཡང་བཤད། ཨ་ནི་རྒྱ་གར་ལ་ཕར་དགོངས་དག་ཟེར་གྱི་ཁུལ་འདུག་བ། ཧ་སྒོམ། འོབས་སུ་པགས་པས་མ་འདུས་ནས། ད་དབང་ཆ་ཡོད་བསམ་གང་ག་བེད་སྤྱོད་བཏང་བསྡད་ན་ཆོ་ཡོད་མ་རེད་ད། ད་ཡིན་ན་དངོས་གནས་ཧང་སང་ཡ་རེད། ད་ཡིན་ན། ད་བོད་མི་མང་སྲོག་སྟོབས་ནག་དེ་འགྲོ་བ་རེད། རང་ལུས་མེ་གསོད་སྟོབས་ནག་དེ་བཏང་བ་རེད། ད་འདས་པའི་ནང་ལ་དཀའ་ངལ་ད་ག་ཚོད་བྱུང་བ་རེད། ད་མི་དཀའ་ལས་རྒྱག་མཁན་དེ་གས་ནི། འོ། གོ་རྒྱུ་ཚོར་རྒྱུ་ཡོད་མ་རེད། དེ་གས་ནི་དེ་ཨ་འབྲུག་མགོན་པོ་བཀྲ་ཤིས་དང་ལི་ཐང་ཨ་སྟག་ཨ་ནི་ཨ་མདོ་གུ་ཐང་ཚེ་སྒྲོན་ཟེར་ཡ་ར་འོ་ད། ཕྱོགས་བཞི་ཀུན་འགྲོ་མི་མང་པོ་གཅིག་གིས། འོ་མེས་པོ་དམ་པ་དེ་ཚོས་ནི་སྐུ་ལས་བསྐྱོན་པ་དེ་བསྐྱོན་པ་རེད་ཟེར་ནི་ཟུར་ལས་གསུང་མཁན་མི་འདུག་བ། འོ་ད་དེ་འདྲ་རེད། ད། ཨ་ནི་ག་རེ་ཆགས་འདུག་ད། ང་ཚོ་གནས་སྟངས་ཇེ་སྡུག་ཇེ་སྡུག་འགྲོ་གི་འདུག་བ། གནས་སྟངས་ཇེ་སྡུག་ཇེ་སྡུག་ཉིན་རེ་ཞག་རེ། ད་བཀའ་མོལ་ཉི་མ་དུ་བ་ཡག་པོ་རེ་གསུངས་ཡོད། ད་ནི་ཚད་ནས་འགལ་བ་འདུག་མའོ་ཙེ་ཏུང་གིས། ཨ་ནི་ཕ་བུ་པཱ་ལགས་དང་བུའི་འདུ་ཤེས་བརྩི་བ་གཅིག་པོ་མ་རེད། ཨ་ནི་ད་སུད་སི་ལུང་པ་ལ་ཁྱེད་རང་ཚོ་པེ་ཤག་ག་ནས་ཕྱིན་པ་རེད་བ། ཡོང་པ་རེད་བ་གསུང་གི་འདུག་ག་བོད་པ་པེ་ཤག་ག་བོར་བ། པེ་ཤག་མེད་ན་ག་ཅོག་རེད། མིའི་ལུང་པ་ང་ཚོ་ས་ཞིང་ནི་མེད། ལས་ཀ་བྱས་མེད། པེ་ཤག་སོ་སོ་གང་ལ་སྤྲད་དགོས་རེད། གྲོད་ཁོག་རྒྱག་དགོས་རེད། མ་གཞི་རྐུ་མ་རེད། རྒྱ་གར་བྱས་ནི་མི་ཤོར། པེ་ཤག་ག་ནས་ཡོང་གི་རེད། ཨ་ནི་བོད་གཞུང་ལ་ང་ཚོ་དེ་དཀའ་ལས་བརྒྱབ་ནས་ག་ལ་གང་འཚམ་ཐོབ་ཡིན་སུས་གོ་རེད། ང་རང་ཡིན་ནའི་འདི་ལུང་པ་འདི་ལ་ལོ་ངོ་28འགྲོ་སོང་། འོ་ད་ང་ཚོ་སུད་སི་ལུང་པའི་རྒྱལ་གཅེས་མ་དངུལ་དེ་འཕར་མ་ཕུལ་གོ་རེད་བ། སྒོར་མོ་144ཕུལ་གོ་རེད། ཕུལ་ནས་བཙན་བྱོལ་གཞུང་ལ་ཕྲན་བུ་ཅིག་ཕན་ཐོགས་གོ་རེད། འོ་དེ་འདྲ་རེད། ཨ་ནི་ང་ཚོ་མི་གཅིག་གི་ལག་པ་ནས་ད་འགྲོ་ཚད་བཟོ་མི་འདྲ། གང་ག་ཡར་རོགས་གུ་དུས་ན་ཡི་གེ་མི་ཕན་ཐོགས་གོ་རེད་བ། ད་ཡིན་ནའི་དེ་འདྲ་རེད། ད་ཆེན་པོ་ག་སོང་མི་འདུག་ཆུང་ཆུང་ལོས་གོ་མ་གཏོང་ཚར་རོ། ད་ཕ་མི་མང་གི་ཕ་གུས་བརྩི་ཞུས། འོ་མཐོང་ཆེན་སྤྲད་བྱས་ཤ་འགྱོ་དེ་ད་ཚུལ། བཀའ་དྲིན་ལ་བསམ་ཤེས་མེད་དྲིན་ལན་ལོག་འཇལ་བཏང་ཡོང་གི་འདུག་ཨ་ནི་ད་ག་རེད། འོ་དེ་འདྲས་ཅིག་རེད་ད། ད་དངོས་གནས་བོད་མི་མང་དེ་གའི་སྙིང་རྗེ། དེ་གའི་ད་མི་ཉམ་ཆུང་འདུག་བ་ལས་གང་ག་གཅིག་པ་མ་རེད། ཁ་ཤས་སྙིང་རྗེ། སོ་སོའི་རྒྱལ་ཁབ་དང་མི་རིགས་ལ་བསམ་བློ་གཏོང་མཁན་དེ་ཚོ་བློ་ཕམ། ག་ལེ་ག་ལེ་མི་སེམས་པ་རྨ་ཁ་བཟོས་ན་བསུབ་ཡག་ཁག་པོ་རེད་བ། རྨ་ཁ་བསུབ་ཡག་བྱམས་པོ་ཞེ་དྲག་གནང་གི་ཡོད་གསུང་གི་འདུག་མི་ཧང་སང་ཡ་རེད། བྱམས་པོ་གནང་ན་སོ་སོའི་རྒྱལ་ཁབ་དེ་ཨ་ནི་ག་བ་ཁ་འཇམ་པོ་བྱས་ཨ་ནི་ཕ་དབང་ལ་འདུག་བསམ་གོ་རེད། ད་འདུག་ཚར་རེད། ད་རྒྱ་མི་སྟོབས་ཤུགས་ཆེན་པོ་ག་འདྲས་ཆགས་འདུག་ད། ད་ཡོང་བཅུག་ན་ད་ཡི་ལམ་སང་ཕེབས་ཡ་རེད་འདུག་བ། ད་འཆར་གཞི་བཏིང་ཚར་འདུག་བ། དེ་འདྲ་རེད། ད་རྒྱ་མི་ནི་འོ་ད་མགོ་ཐེམ་པ་སྒམ་བཅུག་གི་མ་རེད་ཨོ། འོ་ཡ་འོ་འདི་འདྲ་རེད་ད། ད་ང་ཚོའི་སྤྱི་ཚོགས་འདི་ལ་འདི་འདྲའི་འདུག་བ། མགོ་ནས་མར་འདྲ་བྱས་ན་མི་མང་ཉམ་ཆུང་དེ་སྙིང་རྗེ་རེད་བ། ཨོ་བསྟན་འཛིན་དབྱངས་ཅན་ནང་ན་བཞུགས་ཡོད་པའི་ཚོགས་གཙོ་དང་ཚོགས་མི་ཡོངས་ལ་དགོང་མོ་གི་ཆ་ནས་བཀྲ་ཤིས་བདེ་ལེགས་ཞུ་བ་དང་། དེ་ན་ད་འདི་གོང་ལ་བཀྲ་ཤིས་ལགས་ཀྱིས་ད་ན་བཀའ་མོལ་ཡག་པོ་གསུངས་སོང་། ཨོ་ད་དེ་ངོ་མ་བདེན་པ་རེད། དངོས་གནས་ཀྱི་ད་ལྟ་འགྲོ་རེད། ཨོ་ད་ན་ཁོ་ཏཱ་ལའི་བླ་མ་གི་ད་ན་ ད་ཨོ་དེ་རེད། དེ་ནི་54ལོ་དེ་ནི་ཁོང་དེ་ནི་རྒྱ་ནག་ལ་འདུག་ཡོད་ཀྱི་ན་དེ་ནི་བོད་ཁ་བྲལ་གཏོང་དགོས་ཀྱི་མ་རེད། ཁོང་གི་དེ་ནི་ཆོས་འཁོར་བསྐོར། དེ་ནི་དུར་བའི་ཆོས་ཀྱི་རེད་ལ། ད་དེ་གའི་དོན་ནི་དེ་ནི་སྐྱག་རྫུན་ད་ལྟ་བཤད་ཤེས་དང་ཁོ། ཨོ་ཨ་ཅག་བཀྲ་ཤིས་ལགས་ད་བཀའ་མོལ་ཡག་པོ་གསུངས་སོང་། དཔེ་ཡག་པོ་གསུངས་སོང་། ཨོ་ཡ་ཡ། མཚན་མོ་བཟང་། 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 ཚོགས་གཙོ་གཙོ་བྱས་པའི་དགེ་བཤེས་གཉེན་རྣམ་པ་བོད་རིགས་སྤུན་ཟླ་ཡོངས། མཚན་མོ་བཟང་། ད་ལྷ་ས་ལ་མཚན་མོ་རེད་ཡ། ཨ་ཅག་བཀྲ་ཤིས་ཡག་མོ་གསུངས་སོང་གོ། ངོ་མ་བདེན་པ་བདེན་ཐུག་དྲང་པོ་དྲང་རྐྱང་། ཨོ་ཡག་མོ་གསུངས་སོང་། ཨོ་ད་ཨ་ཅག་བཀྲ་ཤིས་ཀྱིས་བཀའ་སློབ་དེ་ཚོ་དཔེ་ཡག་པོ་གནང་འདུག་བ། ཐུགས་རྗེ་ཆེ་ཞུ་གི་ཡིན། ད་མུ་མཐུད་དེ་འདྲ་ཡིན་ད།